ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་བསྐྱར་དུ་མཇལ་བ་དང་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་སྐུ་གཟུགས་བདེ་ཐང་ཡིན་པའི་རེ་བ་ཡོད། ད་དེང་སང་ད་ཕྱི་ལོགས་དུ་བ་ནི་ཡར་མར་ཞེ་དྲག་འགྲོ་ཡ་རག་མི་འདུག་ར། ཨ་ནི་ད་དུས་ཟིན་ནི་ད་བདེ་སྐྱིད་བདེ་སྐྱིད་ལ་དོ། ད་དུས་ཟིན་ནི་ང་རང་ཟ་ཁང་ནང་བདེ་སྐྱིད་བདེ་སྐྱིད་ལ་ཨ་ནི་དུས་ཚོད་སྟོང་པ་འདྲ་བོ་རག་ཟིན་ན་ར། ཨ་ནི་རྣམ་པ་ཚོ་མཉམ་དུ་ལ་ད་དུས་ཟིན་ནི་ཅིག་གནས་ཚུལ་གསར་བ་དུས་སྤྲད་ལ་སོགས་པ་དང་ཨ་ནི་ཅིག་ང་རང་གི་ད་དུ་བ་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་སྐོར་ལ་དོ། ད་དུས་ཟིན་ནི་ད་བརྙན་ཐུང་འདྲ་བོ་ཞིག་མཚམས་མཚམས་བཟོ་གི་འདུག་ར། ལགས་སོ། ཨ་ནི་དེ་འདྲ་སོང་ཙང་དེ་རིང་གི་ངའི་བརྙན་ཐུང་འདི་ད་དུས་ཟིན་རྣམ་པ་ཚོ་གིས་ངེད་ཀྱི་ཐམ་ནེལ་གྱི་མདུན་ཤོག་ལ་དུས་ཟིན་ནི་ད་རྣམ་པ་ཚོ་ཕལ་ཆེར་མི་ཆེ་ཧ་གོ་ས་རེད། ཨ་ནི་ངས་དུས་ཟིན་དེ་ནི་ང་ལ་ཅ་ལག་ཅིག་དུས་ཟིན་ལྡི་ལི་ནས་འབྱོར་ཡོད་ར། ཨ་ནི་ཅ་ལག་དེ་ག་རེ་ཡིན་མིན་དོ་ཨ་ནི་རྣམ་པ་ཚོ་ལ་ངེད་ཀྱིས་དུས་ཟིན་སྟོན་ར། ཨ་ནི་ཅ་ལག་དེ་མངགས་དགོས་ཀྱི་རྒྱུ་མཚན་དེ་ག་རེ་ཡིན་མིན་དོ་རྣམ་པ་ཚོ་ལ་ངས་དུས་ཟིན་སྟོན་གྱི་ཡིན་ར། དེ་འདྲ་སོང་ཙང་ང་ཚོ་ཚང་མ་མཉམ་དུ་ད་དུས་ཟིན་ནས་དེ་ཁ་དུས་ཟིན་སྔོག་ཡ་ཡིན་ར། ཨ་ནི་འདི་ཁ་དེ་མ་སྔོག་གོང་དེ་ལ་ད་རྣམ་པ་ཚོ་ལ་ངས་ཡང་གསལ་བསྒྲགས་ཅིག་གལ་ཆེན་པོ་ཅིག་རྣམ་པ་ཚོ་ལ་དུས་ཞུས་པ་ཡིན་ན་ད་དེ་ཁ་ཤས་ལ་ད་དངོས་གནས་ཅིག་ཐུགས་ཕན་དུས་ཟིན་ནས་གསོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཁ་ཚིག་ངས་དེ་གོང་དུ་ལ་ངས་བརྙན་ཐུང་གཉིས་དུས་ཟིན་བཟོས་ཡོད་རེད། དང་ལོག་གི་ཨ་ནི་ད་ན་གསར་བ་ཨ་ནི་འཛུལ་ཞུགས་ཐོག་ལ་ད་ངས་རྣམ་པ་ཚོ་ལ་ཨ་ནི་སྤྱི་ཟླ་4་པ་གི་ཏ་རིག་ཨ་ནི་10་15་གི་ནང་ལོགས་ལ་ཕེབས་ཐུབ་པ་བྱེད་རོགས་གྱིས་ལབ་ནང་ཚོ་ལབ་ཡོད་དོ། ད་དེ་ད་ལྟ་གནས་སྐབས་ཀྱི་རིང་ག་ལ་ད་རྣམ་པ་ཚོ་གི་ད་ཅིག་སློབ་གྲྭ་ཁག་ཏུ་བ་ལ་ད་ཡིག་ཚད་དང་ད་དེ་འདྲའི་དང་ད་ཅིག་དྲིན་དྲན་མ་རག་པའི་རྐྱེན་དང་ཨ་ནི་ཅིག་ཁ་ཤས་ལ་ཤོག་གུ་དེ་འདྲ་ཏིས་ཡ་མ་འགྲིག་མ་འགྲིག་དང་དེ་འདྲའི་དབང་གིས་ད་ད་ལྟ་གནས་སྐབས་ཀྱི་རིང་ག་ལ་ད་ཨ་ནི་ཟླ་བ་གཉིས་ཤིག་ད་དུས་ཟིན་ཕར་འགྱངས་བྱས་ཤག་ར། དེ་འདྲ་སོང་ཙང་ཨ་ནི་སྤྱི་ཟླ་6་པ་གི་ཏ་རིག་1་ལ་ད་ཕ་གི་གི་ད་འཛུལ་ཞུགས་གསར་བ་དེ་ཚོ་ག་གི་ཨ་ནི་ཅིག་ཡིག་ཚད་བཏང་ཡ་དང་དེ་ཚོ་ཚང་མ་ཅིག་ད་ཨ་ནི་སྤྱི་ཟླ་6་པ་ཏ་རིག་1་ལ་དུས་ཟིན་ཆགས་བསྡད་ཤག་དེ་འདྲ་སོང་ཙང་རྣམ་པ་ཚོ་ད་སྤྱི་ཟླ་5་པ་གི་མགོ་མཇུག་ཏུ་བ་ཡང་སྤྱི་ཟླ་5་པ་གི་དཀྱིལ་མ་བར་དུ་ད་རྣམ་པ་ཚོ་ཕ་གི་ས་གནས་ལ་དུས་ཟིན་ནས་ཨ་ནི་འབྱོར་ཐུབ་པ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་རྣམ་པ་ཚོ་ལ་ངས་བསྐྱར་དུ་དུས་ཟིན་ནས་ཞུ་གི་ཡོད་ར། ཨ་ནི་ད་ཅིག་ང་ཚོའི་ཕ་གི་ནང་ལོགས་ལ་ཅིག་འཛུལ་ཞུགས་བྱས་པ་ཡིན་ན་ཨ་ནི་སོ་སོ་ལ་ཁེ་ཕན་ཨ་ནི་ཅིག་ག་རེ་ཐོག་ལ་ཡིན་ན་དཔེ་ཡག་པོ་རེད། སློབ་སྦྱོང་བྱེད་མཁན་ཅིག་ཡིན་ན་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཆ་ཚང་ཅིག་སོ་སོ་ངོས་ནས་བྱེད་ཐུབ་ན་བྱེད་ཡ་ཆ་ཚང་ཅིག་ཡོད་རེད། ཨ་ནི་ད་ཅིག་གླ་ཆ་དེ་ཚོ་ཐོག་ལ་ཡིན་ན་ཅིག་གྱོང་ཅི་ཡ་ཡོད་མ་རེད། དངོས་གནས་ཁོ་རང་ཧང་སང་ཡ་ཡག་པོ་ཡོད་རེད་དོ། ཨ་ནི་ཁ་ཚིག་དེ་གི་བརྙན་ཐུང་འདི་ལ་ལྟ་ནས་ཁ་ཤས་ཅིག་གིས་ཨ་ནི་པེ་ཤ་ལས་གལ་ཆེ་བ་སློབ་སྦྱོང་གལ་ཆེ་ཡ་རེད་ལབ་ཤག་ང་ཚོ་གི་སློབ་སྦྱོང་གལ་ཆེན་པོ་མ་རེད་ལབ་གོ་མ། སློབ་སྦྱོང་གལ་ཆེན་པོ་རེད་དོ། ཡིན་ན་སློབ་སྦྱོང་བྱེད་པ་ནང་བཞིན་གྱི་ང་རང་ཚོ་ལ་གླ་ཆ་དེ་དགོས་ཀྱི་ཡོད་རེད་དོ། རྣམ་པ་ཚོ་སློབ་སྦྱོང་བྱེད་སློབ་སྦྱོང་བྱེད་ཚར་ཡ་དེ་ལ་ད་སློབ་སྦྱོང་དེ་སྔོན་མ་བྱེད་འགྱུར་དེ་ད་སོ་སོ་ལ་ཚུར་པེ་ཤ་དང་དེ་འདྲའི་གི་ད་དེ་བྱེད་དགོས་ཀྱི་བཟོ་དགོས་ཀྱི་ཡོད་པ་སོང་ཙང་ཨ་ནི་ཕ་གི་དང་སློབ་ནང་ལ་འཛུལ་བ་ཡིན་ན་ཨ་ནི་སོ་སོ་ལ་ད་ཅིག་སོ་སོ་གི་སློབ་སྦྱོང་ལ་དཔག་པའི་གི་ད་སོ་སོ་ལ་ཅིག་ལས་ཀ་ཡིན་ན་རེད། ད་དུང་སོ་སོ་གི་ཡ་སློབ་སྦྱོང་ཡར་རྒྱས་བཏང་ཡ་ཡིན་ན་རེད། ག་རེ་ཐོག་ལ་ཡིན་ན་ར་ཨ་ནི་ག་ལབ་ར་ཐོབ་ཐང་ཆ་ཚང་ཅིག་ད་དུས་ཟིན་ནས་ཡོད་རེད་ཞུ་ཡ་ཡིན། དེ་ནས་སོང་ཙང་རྣམ་པ་ཚོ་ཨ་ནི་ཅིག་སོ་སོ་ས་གནས་ལ་ད་སྤུ་གུ་ད་ད་ག་ཟིག་གི་ད་ཅིག་ལས་ཀ་ཨ་འདྲའི་འདྲ་བོ་ད་སྒོར་མོ་སྟོང་ཕྲག་10་15་འདྲ་བོ་ད་སྟོང་ཕྲག་20་ཡོད་ད་དེ་རིང་སང་ཉིན་ད་དྲང་པོ་བཤད་ན་ལྡི་ལི་དུ་བ་ད་ལས་ཀ་སྟོང་ཕྲག་20་འདྲ་བོ་དེ་ནས་གླ་ཆ་རག་པ་ཡིན་ན་ཁང་གླ་སྤྲད་དགོས། གློག་རིན་ཆུ་རིན་ཟ་གང་ཚ་བྱེད་དུས་ཙམ་པ་ལ་སོ་སོ་ལག་པར་སྟོང་ཕྲག་སྒོར་མོ་5000་6000་མ་གཏོགས་ལྷག་གི་ཡོད་མ་རེད་དོ། དེ་ནས་སོང་ཙང་ད་ཕ་གི་ལ་ཅིག་འཛུལ་བ་ཡིན་ན་ཟླ་བ་གླ་ཆ་ན་དཀོན་མཆོག་ཧང་སང་ཡང་གི་ཆེན་པོ་བྱས། ཟ་ཡ་བཏུང་ཡ་བསྡད་ས་ཉལ་ས་སྨན་ཁང་ད་ག་རེ་ཡིན་ན་ཆ་ཚང་ཅིག་ད་ད་དུས་ཟིན་ནས་དངུལ་ཅིག་སྤྲད་དགོས་ཁེལ་གོ་མ་རེད། གང་ཚ་ད་སོ་སོ་གི་ད་རིན་མེད་ཐོག་ནས་བྱས་ཡོད་རེད་དོ། དེ་ནས་སོང་རྣམ་པ་ཚོ་ཨ་ནི་སོ་སོ་ས་གནས་ལ་ད་སྤུ་གུ་ད་ལས་ཀ་དམིགས་བསལ་གྱི་ལས་ཀ་དེ་འདྲ་མེད་དེ་འདྲ་ཡིན་ན་ར་དུས་བཞག་མ་བཞག་བྱས་ཨ་ནི་གནས་སྐབས་ཀྱི་རིང་ལ་ད་ཅིག་རྒྱུན་རིང་པོ་བཞག་མ་ཐུབ་ན་ལོ་ལྔ་དྲུག་དེ་འདྲ་བཞག་པ་ཡིན་ན་ལོ་ལྔ་དྲུག་གི་སོ་སོ་གི་མི་ཚེ་གཅིག་གི་མདུན་ལམ་ཏན་ཏན་ཡག་པོ་ཅིག་བཟོ་ཐུབ་ཀྱི་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་བསྐྱར་དུ་ངས་རྣམ་པ་ཚོ་ད་ལྟ་གསར་ཞུགས་གསར་འཛུགས་བྱེད་ཡ་གི་ཨ་ནི་ཚེས་གྲངས་དེ་སྤྱི་ཟླ་6་པ་གི་ཏ་རིག་1་ལ་རེད་ཤག་དེ་འདྲ་སོང་ཙང་རྣམ་པ་ཚོ་ཡང་གཅིག་ཤོག་གུ་གྲ་སྒྲིག་མེད་མཁན་དེ་འདྲ་ཡོད་ན་ཤོག་གུ་གྲ་སྒྲིག་གནང་རོགས་གནང་ཞུ་ཡ་ཡིན། སྤྱིར་བཏང་ང་ལ་ད་ལྟ་ངའི་ལ་ཁ་སང་གི་བརྙན་ཐུང་བཟོས་ནས་ང་ལག་པ་སྤུ་གུ་15་15་ཙམ་ཅིག་ང་ལ་དུས་ཟིན་ནས་ཁ་པར་སླེབས་ཀྱི་འདུག་ངས་ཁོ་རང་ཚོ་ལ་ཆ་ཚང་ཅིག་འགྲེལ་བཤད་རྒྱག་ཡིན་ར། ཁ་ཤས་ལ་དེ་འདྲ་ཤོག་གུ་གི་ཐོག་ལ་དཀའ་ངལ་འཕྲད་དེ་ཤག་ར། ཨ་ནི་ད་རྣམ་པ་ཚོ་དེ་འདྲ་ཤོག་གུ་དེ་འདྲ་བཟོ་ཡ་གི་དེ་འདྲ་གོ་སྐབས་དུས་འདུག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་སྤྱི་ཟླ་5་པ་གི་ཏ་རིག་10་15་ནང་ལོགས་ལ་ཨ་ནི་ཕ་གི་ས་གནས་ལ་དུས་འབྱོར་ཐུབ་ན་འགྲིག་ཤག་ཞུ་ཡ་ཡིན། ལགས་སོ། ད་ང་ཚོ་སྐད་ཆ་མང་པོ་ཆགས་འགྲོ་གི་འདུག་ཨ་ནི་ང་ཚོ་གི་ད་དེ་དུས་ཟིན་ནས་ཨན་བོག་སིང་བྱས་ཡིན་ར། ཨ་ནི་ཨན་བོག་སིང་བྱས་ཨ་ནི་རྣམ་པ་ཚོ་ལ་ངས་ཏིས་ཤིག་འགྲེལ་བཤད་རྒྱག་འོ་ར། ལགས་སོ། ད་དེ་བྲིས་དེ་དུས་བྱས་ར། ཨ་ནི་ད་དེ་ཡག་པོ་ཅིག་རེད་འོ་ད་ར། ལགས་སོ། ཨ་ནི་ད་རྣམ་པ་ཚོ་ད་འདི་ཅ་ལག་དེ་ང་མངགས་ཡ་དེ་ང་གོ་མངགས་ཡིན་ལབ་ན་ཨ་ནི་ལྡི་ལི་ནས་མངགས་ཡིན་ར། ཨ་ནི་ལྡི་ལི་ད་ན་ཨ་ཀ་མ་ཧེན་ཌི་ཀ་རཕ་དོ། ཨ་ནི་ཁོ་རང་ཚོ་གི་ཨིན་སི་ཊ་གྷ་རམ་གི་ལིང་དེ་ངས་དེ་དུས་ཟིན་དེ་ལ་བཞག་བཞག་དགོས་ར། ཁོང་ཚོ་གི་དེ་དོ། ཨ་ནི་ཁོ་རང་ཚོ་གི་ན་ང་ད་ཅིག་ཅ་ལག་དེ་ངས་རྐང་བཞི་རྐང་ལྔ་མངགས་ཡིན་པ། ལྔ་མངགས་དེ་ཙམ་པ་ལ་ཨ་ནི་ཁོ་རང་ཚོ་གི་ད་ཅིག་ང་ལ་རིན་མེད་ཐོག་ནས་ད་དུས་ཟིན་མར་བཏང་སོང་ར། ཨ་ནི་མ་བཏང་གླ་དེ་དངོས་གནས་བྱས་ན་སྤྲད་དགོས་གོ་ར། ཨ་ནི་བཏང་གླ་དེ་ཁོ་རང་ཚོ་ལེན་མ་སོང་། འདི་བྱས་ནས་ཨ་ནི་ཀརྨ་ཨ་ནི་ལག་ཤེས་བཟོ་ཚོང་ཁང་གི་ཨ་ནི་ཚོང་ཁང་སྦྱིན་བདག་ལ་ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན་ཀརྨ་ལགས། ལགས་སོ། ད་དེ་ཁ་སྔོ་བོ་ར་བརྟན་པོ་ཞུ་སྔོ་བོ་ར། ད་དེ་ཨ་ནི་ཁོ་རང་ཚོ་གི་པེ་ཀིང་ཚོ་ཡིན་ན་ཧང་སང་ཡག་པོ་བྱས་ཤག་འདི་དོ། རྣམ་པ་ཚོ་ག་རེ་ཡིན་ས་རེད་བསམ་གི་འདུག་ཨ། ཨོ་ཀེ། ད་འདི་ང་ལ་རྔན་པ་ཁ་ཤས་ཅིག་བསྐུར་ཤག་ར། ཨ་ནི་དང་པོ་རྣམ་པ་ཚོ་ལ་ངས་རྔན་པ་སྟོན་དགོས་ར། རྔན་པ་དེ་འདྲའི་འདྲ་བོ་ཁ་ཤས་ཅིག་བསྐུར་ཤག་ཁོ་རང་ཚོ་གི་དོ། ཨ་ནི་འདི་རྒྱབ་ལོགས་ལ་ག་རེ། Thank you ཐུགས་རྗེ་ཆེ་ལབ་འདུག་ཨ་ནི་དཔེ་སྙིང་རྗེ་མོ་བྲིས་ཤག་ར། ཨ་ནི་འདི་ཀརྨ་ཁོ་རང་ཚོ་གི་རེད་ཤག་ད་འདི་གི་ནང་ལོགས་ལ་དོ་དེ་འདྲ། ཨ་ལེ། ད་འདི་ཡི་གེ་ལོགས་ཀ་རེད་འདི་ད་ལོ། འདི་རེད་ཤག་ར། ཡི་གེ་བྱས་ར། ད་འདི་གི་ནང་ལོགས་ལ། ཨ་ལེ། ད་འདི་གི་ནང་ལོགས་ལ་དེ་སི་ཊི་ཀར་ཚོ་ཚང་མ་འདི་གི་ནང་ལོགས་ལ་ཡོད་ཡིན་ཟེར་ར། འདི་ཡི་གུ་དཔེ་སྙིང་རྗེ་མོ་ཞིག་བཟོས་ཤག་ད། ཀརྨ་བྱས། འདི་ག་ལ་དེ་འཁོར་ལོ་རྩེ་རྒྱལ་བྱས་ར། དཔེ་སྙིང་རྗེ་མོ་ཞིག་བཟོས་ཤག་ར། Thank you ལབ་ཤག་འདི་ད། ཨ་ནི་ད་འདི་གི་ནང་ལོགས་ལ་ད་ལྟ་སི་ཊི་ཀར་མང་པོ་ཞིག་འདུག་ར། ད་སི་ཊི་ཀར་ངས་མགྱོགས་པོ་མགྱོགས་པོ་སྟོན་དགོས་ར། དེ་ན་ང་ནང་ལོགས་ལས་ཀ་ལྷག་བསྡད་ཡོད། དེ་ན་ཞོགས་ཀས་བཟོས་བསྡད་ཡོད། ཆུ་ཚོད་10་པ་ཙམ་རེད་ཤག་ར། ད་ཁ་ལག་དེ་ཚོ་གྲ་སྒྲིག་བྱེད་དགོས་གོ་ད་ནི་ད། ཨོ་ཀེ། སི་ཊི་ཀར་དཔེ་སྙིང་རྗེ་མོ་དེ་འདྲ་བསྐུར་ཤག་ད་དེ། དེ་སྙིང་རྗེ་མོ་དེ་འདྲ་བསྐུར་ཤག་ད་དེ་ང་གཅིག་གཅིག་ད་ན་སྟོན་གི་ད་དེ་དུས་ཚོད་ཅིག་ར་མི་འདུག་ར། དེ་དཔེ་སྙིང་རྗེ་མོ་དེ་འདྲ་འདུག་དེ་བོད་པ་ཁ་ཅིག་འདུག་ད་དེ་སི་ཊི་ཀར་ཡའི་སྙིང་རྗེ་མོ་དེ་འདྲ་བསྐུར་ཤག་གི་སྙིང་རྗེ། ཨ་མ་དེ། དེ། ཨ་ནི་བོད་གཅིག་ལ་འདི། ད་ཚོ་དཔེ་སྙིང་རྗེ་མོ་འདུག་ད་དེ། ང་ཚོ་ལེབ་ཊོབ་འདྲ་བོ་ད་ཅིག་ཨ་འདྲེ་གར་སྦྱར་རེད་དོ། ཨ་ནི་སྦག་སྦག་གར་སྦྱར་དེ། ཨ་མ་ཀེ་སྙིང་རྗེ་ལ་ཀེ། ཨ་ནི་སྤུ་གུ་ཆུང་ཆུང་དེ་ནས་དོ། འདི་ཚོ་ངའི་པར་དེ་ངའི་ནང་ལ་ཡོད་བསམ་སོང་ད། དེ་ཚོ་བ་ཅིག་ད་ལུག་ཁྲིད་དེ་འགྱོ་དེ་ཚོ་བ་ཅིག་ད། པར་ཆེན་པོ་ཡོད་དེ་མཐོ་སྒང་གི་བུ་མོ་བ་ཅིག་དེ་རེད་ཤག་ད། དེ། སྙིང་རྗེ་མོ་དཔེ་བཟོས་ཤག་ར། ཨ་ནི་དེ་ག་འདི། དེ་be kind ལབ་ཡ་འདྲ་བོ་ད་དེ། ཨ་འདི་འདྲ་བོ་ད་be kind ལབ་འདི་ལོགས་ཀ་ལོགས་ཀ་ད་སྙིང་རྗེ་མོ་དཔེ་བཟོས་ཤག་ཨ་འདི། སྙིང་རྗེ་མོ་དཔེ་འདུག་ཡ། ད་དེ་སི་ཊི་ཀར་མང་པོ་དཔེ་འདུག་ད་དེ་སི་ཊི་ཀར་20་30་བསྐུར་ཤག་ད། ཧང་སང་མང་པོ་བསྐུར་ཤག་དེ་ཚང་མ་ཁོ་རང་ཚོ་གི་རིན་མེད་ལ་ང་ལ་ཐུགས་སེམས་བསྐུར་འབྱོར་ད། འདི་དེ་ནས་ཀརྨ་ཧེན་ཌི་ཀྲེབ་ཚང་མ་ལ་ད་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་ར། ལགས་སོ། ད་ངས་ཅ་ལག་མངགས་ཡ་དེ་ག་རེ་མངགས་ཡ་མེད་ད། ད་དེ་རྡོག་རྡོག་དེ་ངས་རྣམ་པ་ཚོ་སྟོན་དགོས་ར། ད་ཅ་ལག་འདི་རེད་ཅེས། འདི་ད་དེ་ནི་དུས་སྟོན་ན། ད་དུས་སྟོན་ཞིག་ར། དུས་སྟོན་ཅ་ལག་སྟོན་དགོས་ར། ཨ་ནི་ག་རེ་ཡིན་ས་རེད་རྣམ་པ་ཚོ་གཅིག་ལྟ་ད་ར། ལགས་སོ། ད་འདི་རེད་དེ། ད་རྣམ་པ་ཚོ་ད་ག་ཟེར་ན་ཧ་གོ་ཡོད་ཀྱི་རེད་བསམ་གི་འདུག་ར། པེ་ཀིང་ཚོ་དཔེ་ཡག་པོ་བྱས་ཤག་དེ། ཨ་ནི་དེ་ང་ཚོ་དེ། བ་བལ་ཡིན་འཇོག་བྱེད་ཡོ། དྲག་ཤོས་འཇོག་འདི་གི་དེ་བྱེད་འཇོག་བྱེད་དོ། ལགས་སོ། ད་ངས་མངགས་ཡ་དེ་ག་རེ་མངགས་ཡོད་ལབ་ན། ཨ་ནི་ད་དེ་འདྲ་ང་ཚོའི་ད་ལྟ་ཁྲོམ་ར་ནང་ལོགས་ལ་ད་ཅིག་སྐད་གྲགས་འགྲོ་བཞིན་པའི་གི་ཨ་ནི་ང་ཚོའི་ད་ཅིག་ང་རང་ཚོ་རྩ་བའི་བླ་མ་གོང་ས་མཆོག་གི་མཛད་རྣམ་པའི་གི་ཨ་ནི་ཁོང་གི་ལོ་རྒྱུས་ཨ་ནི་འདི་རེད། Voice for the Voiceless ལབ་དེ་བྱས་ར། ཨ་ནི་His Holiness Dalai Lama བྱས་available in India བྱས་ར། དེབ་དེ་ཚོ་ཡག་པོ་བྱས་ར། ཨ་ནི་དེ་རྒྱབ་ཤོག་དེ་ཚོ་དཔེ་ཡག་པོ་འདུག་ད་གོང་ས་མཆོག་གི་ལོ་རྒྱུས་ཆ་ཚང་ཅིག་ད་དེ་ནང་ལ་འཁོད་ཡོད་རེད་ལགས་སོ། ད་དེ་ག་འདྲ་མིན་ངས་རྗེས་ལ་ད་དུ་རྗེས་ལ་ཀློག་གི་ཀློག་གི་བྱས་ར། ཨ་ནི་འདི་བྱས་འོ་ར། ད་དེ་དེབ་དེ་ང་མངགས་དགོས་ཡ་གི་རྒྱུ་མཚན་ག་རེ་ལབ་ན། ང་ཚོ་ཀེ་ཧྥེ་འདི་གི་ནང་ལོགས་ལ་ད་ང་ཚོ་བདུན་ཕྲག་གསུམ་བཞི་ཙམ་འགྲོ་གི་ཡོད་རེད་དོ། སྒོ་ཕྱེ་ནས་འདི་གི་ནང་ལོགས་ལ་ད་གཟའ་སྤེན་པ་ཉི་མ་དུ་རྒྱ་གར་མང་པོ་དཔེ་སླེབས་ཀྱི་འདུག་ར། ཨ་ནི་རྒྱ་གར་ད་ཅིག་བའི་ཀར་དེ་འདྲ་སླེབས་ཀྱི་འདུག་ད་ཅིག་སློབ་སྦྱོང་ཡོད་མཁན་དེ་འདྲ་སླེབས་ཀྱི་འདུག་ཁ་ཤས་ད་དེ་འདྲའི་ཨོ་ཕིས་ཆེན་པོ་དེ་འདྲ་ལས་ཀ་བྱེད་མཁན་དེ་འདྲ་སླེབས་ཀྱི་འདུག་ར། ང་ཚོ་ད་སྐད་ཆ་བྱུང་སོང་ར། ཨ་ནི་ད་དེ་འདྲའི་སླེབས་དུས་ཙམ་པ་ལ་ད་འདི་ལ་ངས་ཊེ་བལ་སྒང་ལ་བཞག་ཡ་ད་དེབ་ཁ་ཤས་ཅིག་མངགས་ཡིན་ར། དེབ་ཁྱོན་བསྡོམས་ང་དེབ་ལྔ་མངགས་ཡོད་དེ་འདྲ་དོ། ཨ་ནི་དེབ་གཉིས་དེ་ང་རང་ཀེ་ཧྥེ་ནང་ལོགས་ལ་ད་དུག་སེ་ནས་བཞག་ཡ་ཡིན། ཀློག་ཡ་ཆེད་དུ་ད་དུག་སེ་ནས་བཞག་ཡ་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་གི་དོ་དེབ་དེ་ཀློག་ཡ་གི་འདོད་པ་དང་དེ་འདྲ་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་ང་ཚོ་DR་ཀེ་ཧྥེ་ནང་ལོགས་ལ་ད་དུག་སེ་ནས་དེབ་རིན་མེད་ཐོག་ནས་དུག་སེ་ནས་ཀློག་ཡ་གི་འདི་ཡོད་ལབ་ཡ་ཡིན་ར། ཨ་ནི་དེབ་ལྔ་མངགས་འཇོག་ནང་ནས་དེབ་གཉིས་ད་དུག་སེ་ནས་ང་ཚོ་དེ་ཀེ་ཧྥེ་ནང་ལོགས་ལ་བསྡད་དུས་ཙམ་པ་ད་རྣམ་པ་ཚོ་ཀློག་མཁན་ཡོད་ན་ཀློག་ཡ་བྱས། ཨ་ནི་དེབ་གསུམ་ཅིག་ཡོད། ད་གསུམ་དེ་དོ་རྣམ་པ་ཚོ་དེ་དུ་བ་ལ་དགོས་ངེས་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་ལ་དུག་སེ་ནས་ཕར་ལྷོད་ཀྱི་ཡིན་ར། ཨ་ནི་འདི་ག་ལ་ཁེ་བཟང་ཅི་ཡང་མེད་པའི་ཐོག་ནས་ངས་རྣམ་པ་ཚོ་ལ་དུག་སེ་ནས་ལྷོད་ཀྱི་ཡིན། ཨ་ནི་ག་ཅི་ལབ་ན་ཁོང་རང་ཚོ་གི་ང་ལ་མར་བཏང་ལ་བསྡད་པའི་གནས་མ་སོང་འདུག་ཨ། འདི་ཅི་ང་ཁེ་བཟང་ཟ་དགོས་དེ་ན་ག་ཁྱད་ཀྱི་མི་འདུག་ར། ཨ་ནི་དེབ་དེ་ག་ཅི་རིན་པ་ང་རང་ལ་ག་ཚད་རག་ཡོད་མེད་ད་ག་རང་ཨ་ནི་རྣམ་པ་ཚོ་ལ་ངས་དུས་ཟིན་ནས་བཙོང་ཡ་ཡིན། ཨ་ནི་གལ་སྲིད་རྣམ་པ་ཚོ་དགོས་ངེས་ཡོད་ན་ཨ་ནི་ང་ཚོ་ཌི་ཨར་ཀེ་ཧྥེ་ནང་ལ་དེབ་གསུམ་རང་གསུམ་བཙོང་ཡ་ཡོད་ར། ཨ་ནི་དེབ་གཉིས་དང་ང་ཀེ་ཧྥེ་ཁོ་རང་ལ་ཉར་ཡ་ཡིན། མིག་ཀློག་ཡ་ཆེད་དུ་དོ། དེ་འདྲ་སོང་ན་རྣམ་པ་ཚོ་དགོས་ངེས་ཡོད་ན་ཨ་ནི་རྣམ་པ་ཚོ་དེ་ཌི་ཨར་ཀེ་ཧྥེ་ནང་ལོགས་ལ་དུས་ཟིན་ནས་གཟིགས་ག་ཕེབས་རོགས་ཅིག་ལབ་ཡིན་ར། ཨ་ནི་ཀོ་ལི་གྷལ་ད་ག་རང་ཡིན་འཇོག་དེ་ན་ཡིན་རེད་ད། ཨ་ནི་ས་གནས་གཞན་པ་ནས་ཡིན་པ་ཡིན་ན་ར་ཨ་ནི་རྣམ་པ་ཚོ་དེ་ན་དེ་ཨ་ཀ་མ་ཧེན་ཌི་ཀྲ་ཕ་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཁོ་རང་ཚོ་ལ་དུས་ཟིན་ནས་ཕར་ཐད་ཀར་འབྲེལ་བ་བྱས་ན་ཨ་ནི་ཁོ་རང་ཚོ་གི་ཁ་བྱང་སྒང་ལ་དུས་ཟིན་བཏང་གི་འདུག་ཨ་ནི་པེ་ཀིང་དེ་ཚོ་ན་ཧང་སང་ཡག་པོ་འདུག་ར། ཨ་ནི་ནང་གི་སྒོ་འགྲམ་དུ་དུས་ཟིན་ནས་སྐྱེལ་ག་སླེབས་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་ཅིག་དགོས་ངེས་ཡོད་པ་ཡིན་ན་ཨ་ནི་ཨ་ཀ་མ་ལ་ད་དུས་ཟིན་ནས་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཁོ་རང་ཚོ་གི་ཝ་ཊི་སེབ་ནམ་བར་པའི་ངས་ད་དུས་ཟིན་ནས་འདི་ལ་བཞག་བཞག་གི་ཡིན་ར། ཨ་ནི་རྣམ་པ་ཚོ་གལ་སྲིད་དགོས་ངེས་དང་དེབ་ཀློག་ཡ་གི་འདོད་པ་ཡོད་ངེས་ཡིན་ན་གང་མགྱོགས་མགྱོགས་ཅིག་མངགས་ན་ཡག་པོ་ཡོད་ས་རེད། འདི་ད་ལྟ་དུས་ཚོད་ལ་ཨ་ནི་ཁྲོམ་ར་ནང་ལོགས་ལ་ཏིས་རྒྱུགས་ཆེན་པོ་འདྲ་བོ་བྱས། ཨ་ནི་ཅིག་ལྷོད་ཡ་ལ་ཏིས་ཞིག་བསྡད་ཡོད་ས་རེད་དོ། རག་ཡ་ལ་དོ། ཨ་ནི་ད་འདི་མཉམ་དུ་ལ་ངས་རྣམ་པ་ཚོ་ལ་ད་ཅིག་ཞུ་ཡ་ཅིག་ལ་ད་འདི་ག་ཅིག་PDF་ཅིག་འགྲོ་གི་ཡོད་ས་རེད་ཨོན་ལན་དོ། འདི་རྣམ་པ་ཚོ་གི་དོ་ད་སོ་སོ་ལ་རག་ཚར་རྒྱུ་རག་ཚར་བ་རེད་དེ་དོ། ཡིན་ན་རྣམ་པ་ཚོ་འདི་ཤེར་མ་བྱེད་རོགས་གནང་ཞུ་ཡ་ཡིན་ར། འདི་གི་དོ་ད་དེ་འདྲ་དེ་དཔེ་དེབ་དེ་མང་པོ་ཅིག་ད་དུས་བཏོན་ཡོད་པ་སོང་ཙང་ད་དེ་ཚོ་ལ་ད་ཅིག་གི་གྱོང་གུད་དང་དེ་འདྲ་མང་པོ་ཅིག་རག་སྲིད་པ་དེ་འདྲ་རེད་ཤག་ར། འདི་ཅིག་རྣམ་པ་ཚོ་ཡང་ཕར་ཅིག་འཇིགས་སྐུལ་དེ་འདྲ་མ་གནང་རོགས་གནང་ཞུ་ཡ་ཡིན། འདི་ང་ལ་ཡང་ཅིག་འདི་ལབ་རོགས་ཅིག་ལབ་འཇོག་དེ་འདྲ་ག་གེ་ཅིག་མ་རེད་དོ། ད་འདི་ཅིག་མི་གིས་ད་དུས་སུ་རེ་སྐུལ་བྱེད་བསྡད་ཀྱི་རོགས་དེ་མང་པོ་ཞིག་མཐོང་སོང་ར། འདི་ངས་ཏན་ཏན་ད་ཚོང་ལ་དང་ཚོང་གི་ཐོག་ལ་ཡིན་ན་རེད། ག་རེ་དེ་ག་རེ་ཐོག་ལ་ཡིན་ན་ར་ཅིག་དཀའ་ངལ་ཅིག་ཡོད་ཀྱི་རེད་བསམ་གྱི་འདུག་ར། འདི་ཅིག་རྣམ་པ་ཚོ་ཕར་ཤེར་མ་བྱེད་རོགས་གནང་ཞུ་ཡ་ཡིན། ལགས་སོ། ད་མཐའ་མ་དེ་ལ་ངའི་དེབ་འདི་རེད། དེབ་ལྔ་ལྔ་ཡིན་ད་དུས་ཟིན་དོ། དེབ་ལྔ་ནང་ལོགས་ནས་དེབ་གཉིས་དེ་ང་ཀེ་ཕི་ལ་ཀློག་ཡ་བཞག་ཡ་ཡིན། ཨ་ནི་དེབ་གསུམ་དུས་ཟིན་བཙོང་ཡ་ཡིན་ར། ཨ་ནི་གཞིས་ཆགས་ནང་ལོགས་ལ་ད་དགོས་ངེས་ཡོད་ན་རྣམ་པ་ཚོ་གཟིགས་ག་ཕེབས་རོགས་གནང་། ཨ་ནི་གོང་ཏག་ཏག་ཅིག་ཡོད་ར། ཁོ་རང་ཚོ་གི་གོང་ང་ལ་ག་ཚོད་སྤྲད་ཡོད་ན་ད་ག་རང་རྣམ་པ་ཚོ་སྤྲད་ཡ་ཡིན། ཨ་ནི་གོང་ཡིན་ན་ཧང་སང་ཡ་དེ་ནི་ཆེན་པོ་དེ་ན་མ་རེད་ཤག་གོང་དཔེ་ཁེ་བོ་དེ་ན་རེད་ཤག་དོ། དེ་འདྲ་སོང་ཙང་རྣམ་པ་ཚོ་ཡང་གལ་སྲིད་ས་གནས་གཞན་པ་ལ་དེ་འདྲ་ནས་དང་དགོས་ངེས་དེ་འདྲ་ཡོད་པ་ཡིན་ན་ཨ་ནི་རྣམ་པ་ཚོ་གིས་ཨ་ཀ་མ་གི་དྲ་ཐོག་ལ་འདུག་སེ་འབྲེལ་བ་གནང་རོགས་གནང་ཞུ་ཡས་ཡིན། ལགས་སོ། ཨ་ནི་མཐའ་མ་དེ་ལ་བསྐྱར་དུ་ངས་ཨ་ཀ་མ་ལ་སྦྱིན་བདག་ལ་ཨ་ནི་འདུག་སེ་ནས་ངས་ཐུགས་རྗེ་ཆེ་ལབ་ཡ་ཡིན། དེབ་ཚོ་དངོས་གནས་ཁོ་རང་མགྱོགས་པོ་དཔེ་རག་སོང་ར། འདི་ག་ནས་དེབ་ཚོ་ཅིག་རྒྱབ་ཤ་དང་ཅིག་ཀོ་ལི་ཊི་དང་ག་རེའི་ཐོག་ལ་ཡིན་ན་དང་དཔེ་ཡག་པོ་འདུག་ཨ་ནི་འདི་ཅིག་ནི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཨ་ནི་བཏང་གླ་ལེན་མ་སོང་ར་ང་ལ་དོ། ཡང་རྣམ་པ་ཚོ་ཡང་རྗེས་ལ་བཏང་གླ་དེ་བེད་ཁོར་ཧྥི་རི་ལབ་མི་ད་ལོ། ཡང་རྣམ་པ་ཚོ་ཁ་ཤས་ཀྱིས་ཌི་ཨར་ཅེ་ནལ་ལ་ཡང་བཏང་གླ་ལེན་མི་འདུག་ང་ཚོ་ལ་བཏང་གླ་ལེན་ཤག་འདྲ་བོ་ཨེ་འདྲ་འདྲ་བོ་སེམས་མ་ཆགས་མ་འདུག་ཡང་ལབ་ཀྱང་འོ་དེ་ཅིག་ནི་ལགས་སོ། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། ཨ་ནི་ང་ཚོ་དེ་རྗེས་མ་བརྙན་ཐུང་ནང་བསྐྱར་དུ་ཐུག་སོང་མཇལ་ཡོང་། ཨ་ནི་དེ་བར་དུ་རྣམ་པ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས་ཞུ་ཡས་ཡིན། ད་ང་ད་ནི་ལས་ཀ་མང་པོ་ཞིག་འདུག་ར། ལགས་སོ། ཨ་ནི་བཱའི་བཱའི། ཚེ་རིང་། ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།